ཁ། ཀ་ཁ་ག་ཚར་སོང་ཨ། ང་གི་གུ་ངི། དཔེ་ཡག་པོ། ང་གི་གུ་ངི། གཅིག་རྗེས་ལ། ང་འགྲེང་བུ་ངུ། དཔེ་ཡག་པོ། ང་འགྲེང་བུ་ངེ། དཔེ་ཡག་པོ། ང་ན་རོ་ངོ་། སློབ་ཕྲུག་ཆ་ཚང་དེ་ལ་ལྟ་ཨ། རྒན་ལགས་ཀྱིས་ག་རེ་བྲིས་ཀྱི་འདུག་ག་རེ་བྲིས་ཀྱི་འདུག་དེ་ལ་བྲིས་ཀྱོག་དེ་ཀློག་གི་ཀློག་གི་བྱེད་ཡ་ད། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ་། ཀ་ཁ་ག་ང་ཚར་སོང་ཨ། དེའི་རྗེས་ལ་ག་རེ་རེད། ཀ་ཁ་ག་ང་རྗེས་ལ་ག་རེ་རེད། ཅ། ཅ། དཔེ་ཡག་ཨོ་ཅ། ཡ་ད་འདི་ག་རེ་རེད། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ཀློག་གི་ཀློག་གི་བྱེད་ཨ། ཨོ་ཡ་ད་འདི་རྗེས་ལ་འདི་ག་རེ་རེད། ཀ་འགྲེང་བུ་ཀེ། འགྲེང་བུ་ཀེ། ཅ་འགྲེང་བུ་ཅེ། དེའི་རྗེས་ལ་འདི་ག་རེ་རེད། ཅ་ན་རོ་ཅོ། ན་རོ་ཅོ། ཀ་ཁ་ག་ང་ཅ། དེའི་རྗེས་ལ་ག་རེ་རེད། ཡི་གེ་ག་རེ་རེད། ཆ། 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 ཡ། འདི་ག་འདྲས་སེ་ཀློག་རེད། འདི་ག་འདྲས་སེ་ཀློག་རེད། ཅ་གི་གུ་ཅི། ཅ་ཞབས་ཀྱུ་ཅུ། ཅ་འགྲེང་བུ་ཅེ། ཅ་འགྲེང་བུ་ཅེ། ཅ་ན་རོ་ཅོ། ག་ལེ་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 འགྲོ་གི་ཡིན་ད། ག་ལེ་ག་ལེ་འགྲོ་གི་ཡིན་ད། ཆ་ན་རོ་ཆོ། དཔེ་ཡག་པོ། ཆ་ན་རོ་ཆོ། ཀ་ཁ་ག་ང་ཅ་ཆ། དེའི་རྗེས་ལ་ག་རེ་རེད། ཆ། ཅ་ཆ། ཆ། དཔེ་ཡག་པོ། ཡ། ཆ་ལ་གི་གུ་ཅིག་བརྒྱབ་ན། ཆ་གི་གུ་གུ། ཆ་གི་གུ་ཆི། དཔེ་ཡག་པོ། ཆི། ཆ་ལ་ཞབས་ཀྱུ་ཅིག་སྦྱར་ན། ཆ་ཞབས་ཀྱུ་ཆུ། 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 ཆ་ལ་འགྲེང་བུ་ཅིག་སྦྱར་ན། ཆ་འགྲེང་བུ་ཆེ། ཆ་འགྲེང་བུ་ཆེ། དཔེ་ཡག་པོ། དེ་རྗེས་ལ་ཆ་ལ་ན་རོ་ཅིག་སྦྱར་ན། ཆ་ན་རོ་ཆོ། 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 དཔེ་ཡག་པོ། ཨ་ཡ། དེའི་རྗེས་ལ་ཅ་ཆ་ཆ། དེའི་རྗེས་ལ་ཡི་གེ་ག་རེ་རེད། ཉ། ཉ། དཔེ་ཡག་པོ། ཉ་ལ་གི་གུ་སྦྱར་ན། ཉ་གི་གུ་ཉི། ཉ་གི་གུ་ཉི། ཨ་ཡ། དཔེ་ཡག་པོ། ཉ་གི་གུ་ཉི། ཉ་ལ་ཞབས་ཀྱུ་སྦྱར་ན། ཉ་ཞབས་ཀྱུ་ཉུ། ཉ་ཞབས་ཀྱུ་ཉུ། ཉ་ལ་འགྲེང་བུ་སྦྱར་ན། ཉ་འགྲེང་བུ་ཉེ། ཉེ། དཔེ་ཡག་པོ། ཉ་འགྲེང་བུ་ཉེ། ཉ་ལ་ན་རོ་སྦྱར་ན། ཉ་ན་རོ་ཉོ། ཉ་ན་རོ་ཉོ། དཔེ་ཡག་པོ། ཅ་ཆ་ཆ་ཉ། དེའི་རྗེས་ལ་ག་རེ་རེད། ཏ། ཏ། དཔེ་ཡག་པོ། ཏ་ལ་གི་གུ་སྦྱར་ན། ཏ་གི་གུ་ཏི། ཏ་ལ་ཞབས་ཀྱུ་སྦྱར་ན། ཏ་ཞབས་ཀྱུ་ཏུ། ཞབས་ཀྱུ་ཏུ། དཔེ་ཡག་པོ། ཏ་ཞབས་ཀྱུ་ཏུ། ཏ་གི་གུ་ཏི། ཏ་ཞབས་ཀྱུ་ཏུ། འོ་ཡ། དེའི་རྗེས་ལ་ཏ་ལ་འགྲེང་བུ་སྦྱར་ན། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། དེའི་རྗེས་ལ་ཏ་ལ་ན་རོ་སྦྱར་ན། ཏ་ན་རོ་ཏོ། དཔེ་ཡག་པོ། ཏ་ཚར་ཚར་བ་བྱས། ཏ་རྗེས་ལ་ཡི་གེ་ག་རེ་རེད། ཐ། ཡག་པོ། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས། ཁྱེད་རང་། བསྟན་འཛིན་ཡིད་འོང་ལགས། ཁྱེད་རང་རྒྱབ་ལོགས་ལ། རྒྱབ་ལོགས་ལ་གློག་བརྙན་ལྟད་མོ་བལྟས་ནས་བཞག་འདུག་ཨ། དེ་བཀབ་ཨ། ལྟད་མོ་བལྟས་ནས་བཞག་ན་ང་ཚོ་སློབ་ཕྲུག་དེ་ཡི་གེ་ལ་མ་ལྟ་བ་བྱས། ཁྱེད་རང་ཕ་གིའི་རྒྱབ་ལོགས་ལ་ལྟད་མོ་ལ་ལྟ་བསྡད་ཀྱི་ད། ལྟད་མོ་དེ་ཁྱེད་རང་མ་ལྟ་བ་ཡིན་ན་བསད་ནས་བཞག་ཨ། འོ་ཡ། ཐ་རེད་བ། ཐ་ལ་གི་གུ་སྦྱར་ན། ཐ་གི་གུ་ཐི། ཐི། དཔེ་ཡག་པོ། ཐ་ལ་ཞབས་ཀྱུ་སྦྱར་ན། ཐ་ཞབས་ཀྱུ་ཐུ། དཔེ་ཡག་པོ། ཐ་ལ་འགྲེང་བུ་སྦྱར་ན། ཐ་ཞབས་ཀྱུ་ཐུ། ཐ་འགྲེང་བུ་ཐེ། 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 འོ་ཡ། ཐ་ལ་ན་རོ་སྦྱར་ན། ཐ་ན་རོ་ཐོ། ན་རོ་ཐོ། འོ་ཡ། དེའི་རྗེས་ལ་ཏ་ཐ། ཡི་གེ་ག་རེ་རེད། དེའི་རྗེས་ལ་ཡི་གེ་ག་རེ་རེད། ཏ། ཏ་ཐ། ཏ། དཔེ་ཡག་པོ། ཐ་ལ་གི་གུ་སྦྱར་ན། ཐ་གི་གུ་ཐི། ཐ་གི་གུ་ཐི། གུ་སྦྱར་ན། ཐ་ ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། དཔེ་ཡག་པོ། ད་ལ་འགྲེང་བུ་སྦྱར་ན། ད་འགྲེང་བུ། ད་འགྲེང་བུ་དེ། དཔེ་ཡག་པོ། ད་ལ་ན་རོ་སྦྱར་ན། ད་ན་རོ་དོ། ཨོ་ཡ། ད་ན་རོ་དོ། དཔེ་ཡག་པོ། ཏ་ཐ་ཐ། དེའི་རྗེས་ལ་ཡི་གེ་ག་རེ་རེད། ན། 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 ན་ལ་གི་གུ་སྦྱར་ན། ན་གི་གུ་ནི། ན་གི་གུ་ནི། ང་ནི། ང་ནི་རོ། ང་ནི་བོད་པ་ཡིན། ང་ནི། ཨོ། ན་ལ་ཞབས་ཀྱུ་སྦྱར་ན། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་ལ་འགྲེང་བུ་སྦྱར་ན། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ན་ལ་ན་རོ་སྦྱར་ན། ན་འགྲེང་བུ་ན་རོ་ནོ། ན་ན་རོ་ནོ། དཔེ་ཡག་པོ། Very good. ཨོ་ཡ། ཏ་ཐ་ཐ་ན། ཨོ་དེའི་རྗེས་ལ་ཡི་གེ་ག་རེ་རེད། ཏ་ཐ་ཐ་ན། དེའི་རྗེས་ལ་ག་རེ་རེད། པ། ཨོ་པ། པ། པ་ཡིན་ད། སྐར་མ་གཅིག་ཞུ། དེ་ལོ་ཌིང་བྱེད་ཀྱི་འདུག་ཨོ་ཁེ། པ་ལ་པ་ཏི་པ་འགྲེང་བུ། ཁ་འགྲེང་བུ། པ་ལ་གི་གུ་སྦྱར་ན། པ་གི་གུ་པི། པི། པ་ལ་ཞབས་ཀྱུ་སྦྱར་ན། པ་ཞབས་ཀྱུ། པ་ཞབས་ཀྱུ་པུ། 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 པ་གི་གུ་པི། པ་ལ་ཞབས་ཀྱུ་སྦྱར་ན། པ་ཞབས་ཀྱུ་པུ། པ་ཞབས་ཀྱུ་པུ། པ་ལ་འགྲེང་བུ་སྦྱར་ན། པ་ཞབས་ཀྱུ། འགྲེང་བུ། པ་འགྲེང་བུ་པེ། པ། པེ། དཔེ་ཡག་པོ་འདུག་པ་ལ་འགྲེང་བུ་སྦྱར་ན་པེ། པ་འགྲེང་བུ་པེ། པ་ལ་ན་རོ་སྦྱར་ན། པ་ན་རོ་པོ། པ་ན་རོ་པོ། པ་བྱས། དེའི་རྗེས་ལ་ཡི་གེ་ག་རེ་སླེབས་ཀྱི་རེད། ཕ། ཕ་རེད་བ། ཨ་ཡ། ད་དང་ཤོས། དང་ཤོས། ད་ལྟ་ལ་ཉེ་དང་ཤོས་འདི་བསྟན་འཛིན་ལྷ་མཛེས་ཡིན་ད། སློབ་ཕྲུག་གཞན་པ་ཚང་མ་ཁ་ཁ་བཞུགས་ཨ། བསྟན་འཛིན་ལྷ་མཛེས་ཀྱིས་ཕ། ཕ་གསུངས་སོང་ཨ། ཕ་ལ་གི་གུ་སྦྱར་ན། བསྟན་འཛིན་ལྷ་མཛེས་ལགས། ཕ་ལ་གི་གུ་སྦྱར་ན་ག་འདྲས་སེ་ཀློག་ཡ་རེད། ཕ། ཕ་གི་གུ། ཕི། ཕ་གི་གུ་ཕི། དཔེ་ཡག་པོ། ཕ་གི་གུ་ཕི། ཨ་ཡ། དེའི་རྗེས་ལ་ཕ་ལ་ཞབས་ཀྱུ་སྦྱར་ན། ཕ་ཞབས་ཀྱུ་ཕུ། ཕུ། ཕུ་རྒྱབ་པ། ཕུ། ཕ་ཞབས་ཀྱུ་ཕུ། ཕ་ཞབས་ཀྱུ་ཕུ། ཕ་ལ་འགྲེང་བུ་སྦྱར་ན། ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ། ཕེ། ཕ་འགྲེང་བུ་ཕེ། ཨ་ཡ། ཕ་ལ་ན་རོ་སྦྱར་ན། ཕ་ན་རོ། ཕ་ན་རོ་ཕོ། ཕོ། ཨ་ཡ། Very good. བསྟན་འཛིན་ལྷ་མཛེས་དཔེ་ཡག་པོ། པ་ཕ། དེའི་རྗེས་ལ་ཡི་གེ་ག་རེ་རེད། བ། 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 བ་རེད་བ། ཀུན་དགའ་ཡིན་ད། ཀུན་དགའ་ཡིན་ད། ཀུན་དགའ་གིས་བ་ལ་གི་གུ་སྦྱར་ན། བ། བ་གི་གུ། བ་གི་གུ་བི། བ་གི་གུ་བི། དཔེ་ཡག་པོ། བ་ལ་ཞབས་ཀྱུ་སྦྱར་ན། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། དཔེ་ཡག་པོ། བ་ལ་འགྲེང་བུ་སྦྱར་ན། བ་འགྲེང་བུ་བེ། བ་འགྲེང་བུ་བེ། དཔེ་ཡག་པོ། བ་ལ་ན་རོ་སྦྱར་ན། བ་ན་རོ་བོ། ཨོ། Very good. དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཡིད་འོང་ཡིན་ད། པ་ཕ། བ། དེའི་རྗེས་ལ་ཡི་གེ་ག་རེ་རེད། བསྟན་འཛིན་ཡིད་འོང་ལགས། ཡི་གེ་ག་རེ་རེད། བ་རྗེས་ལ་ཡི་གེ། བ་རྗེས་ལ་ཡི་གེ་ག་རེ་རེད། པ་ཕ་བ། མ་རེད་བ། མ། དཔེ་ཡག་པོ། མ། མ་ལ། མ་ལ་གི་གུ་སྦྱར་ན། བསྟན་འཛིན་ཡིད་འོང་ཡིན་ད། མ་ལ་གི་གུ་སྦྱར་ན་ག་འདྲས་སེ་ཀློག་དགོས་རེད། བསྟན་འཛིན་ཡིད་འོང་། སྐད་བཀག་བཞག་བསྟན་འཛིན་ཡིད་འོང་གིས་སྐད་བཀག་བཞག་ཀློག་ད། མ་ལ་གི་གུ་སྦྱར་ན་ག་འདྲས་སེ་ཀློག་དགོས་རེད། མ་གི་གུ་མི། མ་གི་གུ་མི། ཨ་ཡ། དེའི་རྗེས་ལ་མ་ལ་ཞབས་ཀྱུ་སྦྱར་ན། མ་ཞབས་ཀྱུ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། བསྟན་འཛིན་ཡིད་འོང་ལགས། ཁྱེད་རང་དོ་སྣང་ཁྱོན་ནས་བྱེད་ཀྱི་མི་འདུག་ཡི་གེ་ལ་མ་ལྟ་བ་བྱས་ནས། དེ་གཟིགས་ཨ། མ་གི་གུ་མི། མ་ལ་གི་གུ་སྦྱར་ན་མ་གི་གུ་མི་རེད་བ། དེའི་རྗེས་ལ་མ་ལ་ཞབས་ཀྱུ་སྦྱར་ན། མ་བསྟན་འཛིན་ཡིད་འོང་ལགས། མ་ཞབས་ཀྱུ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། བསྟན་འཛིན་ཡིད་འོང་གཅིག་པོ་ཡིན་ད། མ་ཞབས་ཀྱུ་མུ། མ་ཞབས་ཀྱུ་མུ། ཨ་ཡ་དཔེ་ཡག་པོ། དེའི་རྗེས་ལ་མ་ལ་འགྲེང་བུ་སྦྱར་ན། བསྟན་འཛིན་ཡིད་འོང་ལགས། དེ་ཡི་གེ་ལ་གཟིགས་ཨ། མ་ལ་འགྲེང་བུ་སྦྱར་ན། མ་འགྲེང་བུ་མེ། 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 ཨ་ཡ། དེ་རྗེས་ལ་མ་ལ་ན་རོ་སྦྱར་ན། མ་ན་རོ་མོ། མ་ན་རོ་མོ། བསྟན་འཛིན་ཡིད་འོང་ལགས་ཁྱེད་རང་ཡི་གེ་ལ་གཟིགས་ཨ། དེ་རྗེས་ལ་ཡང་བསྐྱར་སྐོར་ར་ཅིག་རྒྱག་ཡོང་དུས་དོ་སྣང་བྱེད་ཀྱི་འདུག་ལྟ་གི་ཡིན་ད། བསྟན་འཛིན་ཡིད་འོང་ལགས། ཨོ་ཡ། དེ་རྗེས་ལ་བསྟན་འཛིན་བསོད་བདེ་ཡིན་ད། པ་ཕ་བ་མ། དེ་རྗེས་ལ་ཡི་གེ་ག་རེ་རེད། 6L། པ་ཕ། ཙ་རེད་བ། པ་མ་ཙ། ཙ། ཙ་ལ་གི་གུ་སྦྱར་ན། ཙ་གི་གུ་ཙི། ཙ་གི་གུ་ཙི། ཙ་ལ་ཞབས་ཀྱུ་སྦྱར་ན། ཙ་ཞབས་ཀྱུ་ཙུ། བསྟན་འཛིན་བསོད་བདེ་ག་ཚོད་ཡོད་རེད། བསྟན་འཛིན་བསོད་བདེ་ག་ཚོད་ཡོད་རེད་ང་ཚོ་འཛིན་གྲྭ་ལ། བསྟན་འཛིན་བསོད་བདེ་གཅིག་ཡོད་རེད་བ། ཨ་ནི་ཡི་གེ་ཀློག་མཁན་སློབ་ཕྲུག་གཅིག་མ་གཏོགས་ཡོད་མ་རེད་བ། བསྟན་འཛིན་བསོད་བདེ་གཅིག་པོ་ཡིན་ད། ཙ་ཞབས་ཀྱུ་ཙུ། དེ་རྗེས་ལ། ཙ་ལ་འགྲེང་བུ་སྦྱར་ན། ཙ་འགྲེང་བུ་ཙེ། དཔེ་ཡག་པོ། ཙ་ལ་ན་རོ་སྦྱར་ན། ཙ་ན་རོ་ཙོ། Very good. ཙ་ན་རོ་ཙོ། ཨོ་ཡ་འགྲིག་དེ་རྗེས་ལ་བསྟན་འཛིན་དར་རྒྱས་ཡིན་ད། ཙ་རྗེས་ལ་ཡི་གེ་ག་རེ་རེད། Where are we right now? Where are we? ད་བསྟན་འཛིན་དར་རྒྱས་གཅིག་ཡོད་རེད་བ། ང་ཚོ་ཚང་མ་བསྟན་འཛིན་དར་རྒྱས་གཅིག་ཡོད་རེད་བ། བསྟན་འཛིན་དར་རྒྱས་གཅིག་པོ་ཡིན་ད། ཚ་རེད་བ། ཚ་ལ་གི་གུ་སྦྱར་ན། ཚ་གི་གུ་ཚི། ཨ་ཡ། ཚ་ལ་ཞབས་ཀྱུ་སྦྱར་ན། ཚ་ཞབས་ཀྱུ་ཚོ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། དཔེ་ཡག་པོ། དེའི་རྗེས་ལ་ཡོན་ཏན་ཡིན་ད། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་གཅིག་ཡོད་རེད་བ། བསྟན་འཛིན་ཡོན་ཏན་གཅིག་པོ་ཡིན་ད། ཙ་ཚ་རྗེས་ལ་ཡི་གེ་ག་རེ་རེད། ཙ་གི་གུ་ཙི། ཙ། དཔེ་ཡག་པོ། ཙ། ཙ་ལ་གི་གུ་སྦྱར་ན། ཙ། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། སྦྱར་ན། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙ་ན་རོ་ཙོ། ཙ་ལ་ན་རོ་སྦྱར་ན་ཙ་ན་རོ་ཙོ། དཔེ་ཡག་པོ། དེའི་རྗེས་ལ་ཡོན་ཏན་ཧའིམ་ཡིན་ད། ཡོན་ཏན་ཧའིམ། ཙ་རྗེས་ལ་ག་རེ་ཡིན་ཏེ། ཙ་ཚ། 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 ཙ། དེའི་རྗེས་ལ་ག་རེ་རེད། བ། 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 དཔེ་ཡག་པོ། བ་ལ་གི་གུ་སྦྱར་ན། བ་གི་གུ་བི། དཔེ་ཡག་པོ། བ་གི་གུ་བི། བ་ལ་ཞབས་ཀྱུ་སྦྱར་ན། བ་ཞབས་ཀྱུ། ཞབས་ཀྱུ། ཡོན་ཏན་ལ་ཡོན་ཏན། ཡོན་ཏན་ཡིན་ད། ཡོན་ཏན་ཧའིམ་ཡིན་ད། བ་ཞབས་ཀྱུ་བུ། དཔེ་ཡག་པོ། དེའི་རྗེས་ལ་བ་ལ་འགྲེང་བུ་སྦྱར་ན། བ་འགྲེང་བུ་བེ། དཔེ་ཡག་པོ། དེའི་རྗེས་ལ་ན་རོ་སྦྱར་ན། བོ། བ་ན་རོ་བོ། དཔེ་ཡག་པོ། ཡོན་ཏན་ཧའིམ་ཡག་པོ་དཔེ་ལོས། ཨོ་ཡ། ད་སློབ་ཕྲུག་ཁ་སང་སློབ་ཕྲུག་ཆ་ཚང་གཟིགས་ཨ། ང་ཚོ་འདི་ནས་མར་བྱས་ནས་ཀ་ནས་བྱས་ནས་ཁ་སང་ང་ཚོ་ཏ་ཐ་ད་ན་བར་དུ། དེ་བར་དུ་ཁ་སང་ང་ཚོ་ནང་ལས་བྲིས་རེད་བ། རེད་བ། རེད་བ། དེ་བར་དུ་ནང་ལས་བྲིས་རེད་བ། ཨ་ཡ་ད་ད་ལྟ་ཙ་ཚ་ཛ་ཝ་དེ་གི་བྲིས་ཡ་ཡིན་ད། ཙ་ཚ་ཛ་ཝ་དེ་གི་བྲིས་ཡ་ཡིན་ད། དེ་གི་ཚ་བ་བྱས། འདི། ཨ་ལེ་ལེ་ལེ། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་ཞུ་ཨ། རྒན་ལགས། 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 བསྟན་འཛིན་དར་རྒྱས་ལགས་གསུངས་དང་། རྒན་ལགས་ཧ་ཅང་རེད། བསྟན་འཛིན་དར་རྒྱས་ལགས་ཁྱེད་རང་ཁ་སང་བྲིས་མ་ཚར་བ་ཡིན་ན་ག་ནས་མར་བྲིས་ཡར་ད། ག་བ་ལ་སླེབས་སོང་། སོ་སོ་ག་བ་ལ་སླེབས། དེ་ནས་མར་བྲིས་ཨ། མ་ག་ས། རྒན་ལགས། བསྟན་འཛིན་དར་རྒྱས་ལགས། རྒན་ལགས་ང་མ་མ་ག་ས་འབྲི་དགོས་ར། ཁ་སང་ག་ཚོད་ག་བ་ལ་སླེབས་སོང་། བསྟན་འཛིན་དར་རྒྱས་ཁྱེད་རང་ག་བ་ལ་སླེབས་སོང་ཁ་སང་། རྒན་ལགས། ཙ། ད་དེ་རིང་འདི་བྲིས་ཡ་རེད་ད། འདི་བྲིས་ཡ་རེད་ད། དམར་པོ་བྲིས་པ་དེ་གས་བྲིས་ཡ་རེད་ད། ཙ་གི་གུ་ཙི། ཙ་ཞབས་ཀྱུ་ཙུ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། ཚ་ན་རོ་ཚོ། ཛ་གི་གུ་ཛི། ཛ་ཞབས་ཀྱུ་ཛུ། ཛ་འགྲེང་བུ་ཛེ། ཛ་ན་རོ་ཛོ། ཝ་གི་གུ་ཝི། ཝ་ཞབས་ཀྱུ་ཝུ། ཝ་འགྲེང་བུ་ཝེ། ཝ་ན་རོ་ཝོ། ཀློག་གི་ཀློག་གི་ཀློག་གི་བྲིས་ཨ། ཀློག་གི་ཀློག་གི་ཀློག་གི་བྲིས་ཨ། བསྟན་འཛིན་ཡིད་འོང་ལགས་བྲིས་ཡ་ཡིན་ད། བསྟན་འཛིན་ཡིད་འོང་ལགས་བྲིས་ཡ་ཡིན་ད། དགེ་ལགས། གསུངས་དང་གསུངས་དང་། སུ་རེད། ཀུན་དགའ་ལགས། ཀུན་དགའ་ལགས་བྲིས་ཡ་ཡིན་ད། ཙ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བྲིས་ཨ། ཨ་ཡ་ཀློག་གི་ཀློག་གི་བྲིས་ཨ། དཔེ་ཡག་པོ། ད་གིན་ཁོང་ཚོ་རྒན་ལགས་ཀྱི་འཛིན་གྲྭ་གཞན་པ་གཅིག་གིས་དཔེ་ཡག་པོ་བྲིས་འདུག་དཔེ་ཡག་པོ་བྲིས་ཀྱི་འདུག་ཀློག་གི་ཀློག་གི་བྲིས་ཀྱི་འདུག་ཀློག་གི་ཀློག་གི་བྲིས་ཨ། ང་ཚོ་གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། གསལ་བྱེད་30། 30་ཡོད་རེད་བ། 30་ཚང་མ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་ཀློག་གི་ཀློག་གི་བྲིས་ཀྱི་བྲིས་ཀྱི་ཀློག་གི་ཀློག་གི་བྱེད་ཡ་ཡིན་ད། ད་ལྟ་ང་ཚོས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གས་ཡག་པོ་ཀློག་མ་ཤེས་ན་ཨ་ནི་རྗེས་ལ་ཡི་གེ་གསར་པ་སྦྱང་དུས་དཀའ་ངལ་འཕྲད་ཀྱི་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་གས་ཡག་པོ་ཀློག་ཡ་ཡིན་ད། ཚ་ན་རོ་ཚོ། ཚ་ན་རོ་ཚོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཚ་འགྲེང་བུ་ཚེ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དེ་དང་པོ་ཡག་པོ་ཅིག་ཤེས་པ་བྱེད་རོགས། ཨ་ནི་ཚ་གི་གུ་ཚ་ཞབས་ཀྱུ་ཚ་འགྲེང་བུ་ཚ་ན་རོ། གཅིག་པ་གཅིག་རྐྱང་སླེབས་ཀྱི་འདུག་ཨ། ཀློག་གི་ཀློག་གི་བྲིས་ཨ། ཀློག་གི་ཀློག་གི་བྲིས་ཡ་ཡིན་ད། ཡོན་ཏན་ཧའིམ། བྲིས་ཀྱི་ཡོད་པས། དཔེ་ཡག་པོ། ཤེས་ཀྱི་མི་འདུག་ན་ཡོན་ཏན་ལག་པ་བརྐྱངས་ཨ། དེ་ལ་ཤེས་ཀྱི་མི་འདུག་མགོ་ཚོས་མ་སོང་། ནང་ལས་ག་རེ་རེད། ཧ་གོ་མི་འདུག་ཞིག་ལགས། ཀུན་དགའ་ག་རེ་གནང་སོང་། ཀུན་དགའ་ཙ་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བྲིས་ཚར་སོང་ན་ཚ་བྲིས་ཨ། ཡ་གི་གུ་ཡི། ཡ་གི་གུ་ཡི། ཡ་ཞབས་ཀྱུ་ཡོ། ག་རེ་འདི། ག་རེ། This one's hard, alright. ག་རེ། ལེ་ཊར་ག་རེ། You don't know what letter it is, so you're just writing. ཡ་ན་རོ་ཡོ། ཝ། ཡ་ན་ཚ། སུ་རེད། ཚ་གཉིས་སུ་ཡོད། དཔེ་ཡག་པོ། བསྟན་འཛིན་དར་རྒྱས་དཔེ་ཡག་པོ་བསྒྲིགས་ཤག་ཨ་ཡ། འགྲིག་སོང་། ཀུན་དགའ་ཀུན་དགའ་བྲིས་ཨ། ཀུན་དགའ་བྲིས་ཨ། It's like la on the top. It's like la. First is la, okay? It's like this. Okay, write this first, Yonde. Write this first. This one, this one, this one. ཡོན་ཏན། ཡོན་ཏན་ཧའིམ། དེ་བ་དེ་ཏིས་ཀ་ལེ་བྲིས་ཡོད་ཟེར་བ། ལའོ། དེ་ངའི་བསླབ་བྱ་ཞིག་ཡོད། ལགས་སོ་ལགས་སོ། དང་པོ་ལ་ཅིག་བྲིས། ལ་དེ་ཆུང་ཆུང་ཅིག་བྲིས། ནི་ལ་དེའི་འོག་དེ་ལ་ཨ་ནི་བ་ཅིག་བྲིས། འདུག་བྱས་ན་ནི་ཏག་ཏག་ཡིན་གྱི་རེད། དཔེ་ཡག་པོ། དང་པོ་ལ་ཆུང་ཆུང་ཅིག་བྲིས། དེའི་འོག་དེ་ལ་ག་རེ་བྱས་རེད། བ་ཅིག་བྲིས། ཨ་ནི་བ་ཆགས། དེ་ལ་གི་གུ་ཅིག་སྦྱར་རོ། སློབ་ཕྲུག་གཞན་པ་ཆ་ཚང་དོ་སྣང་བྱེད་ཨ། བ་དེ་བྲིས་ཡོང་དུས་ག་ལ། དབུ་ཅན་དང་དབུ་མེད་ལ་བ་དེ་བཟོ་ལྟ་ཁ་ཁ་རེད། ཁ་ཁ་སླེབས་ཡོང་གི་རེད། དབུ་མེད་ལ་བ་བཟོ་ལྟ་ཁ་ཁ་སླེབས་ཀྱི་རེད། Just let me write small one. ཀློག་གི་ཀློག་གི་བྲིས་ཨ། ཀློག་གི་ཀློག་གི། Okay, and then you write like that.